དངོས་གནས་དྲང་ང་ཚོ་གི་དྲང་མོ་བཤད། མུ་མཐུད་ནས་ཨ་ནི་ང་ཚོ་གི་བོད་ཀྱི་རིག་གནས་ཀྱི་ཐོག་ལ་ཨ་ནི་སྲོལ་རྒྱུན་གྱི་རིག་གནས་ཀྱི་འདི་ཚོ་གི་ཐོག་ལ་ད་རང་གི་ཤེས་པ་འདི་ཚོ་ནུས་ཤུགས་ཡོད་ཚད་བཏོན་ནས་ཨ་ནི་འདར་དབྱངས་ཀྱི་ཐོག་ལ་ད་མང་པོ་འདྲ་བཤད་གི་ཡོད་ལ། ད་ཁྱེད་ཀྱིས་ཀྱང་དེ་ནི་མུ་མཐུད་ནས་མང་པོ་བཤད་པའི་ཨ་ནི་རེ་བ་དུ་ཡོད་རེད་ནི། ཨོ་ཨོ་དེ་འདྲ་ཡིན། ཡ་ཡ། ད་ཚང་མ་མཉམ་དུ་ཤུགས་རྒྱག་རོགས་གཙོ་ཆེ། རེད་རེད། ང་ཚོ་ཚང་མ་མཉམ་དུ་ཤུགས་རྒྱག་ད་ང་ཚོ་གི་ད་ཆི་ཟེར་གི་གོ་འདར་དབྱངས་ཁྱེད་ཀྱི་འདར་དབྱངས་ཀྱི་ཐོག་ལ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་སུ་བྱེད་པ། ད་ང་ཚོ་གི་བོད་སྐད་དང་བོད་ཡིག་དང་ང་ཚོ་སྲོལ་རྒྱུན་གྱི་རིག་གནས་འདི་ཚོ་ལ་ཤུགས་མང་ཙམ་རྒྱག་རྒྱུ་གི་རེ་བ་ཤུགས་ཆེན་པོ་ཡོད། ལགས་སོ་ལགས་སོ། ལགས་སོ། ཡ་ད་ཚང་མ་དེ་བརྩམས་ཆོས་རེད། དེ་ཚོ་རྗེས་མ་བསྐུར་ཡོང་དུས་ཡང་ག་རེ་རེད། ད་ཅིག་རིག་གནས་ད་ང་ཚོ་བོད་ཀྱི་རིག་གནས་འབྲེལ་བ་ཡོད་རྒྱུ་དེ་འདྲ་བསྐུར་ན་ཡག་པོ་ཡོད་རེད་བ། ཨ་རེད། རེད་རེད། དེ་འདྲ་བྱས་མཉམ་དུ་ཤུགས་རྒྱག་རེད། ཁྱེད་རྣམ་པ་ཚོ་ཡིན་ན་དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་འདུག་དེ་ནས་ད་ཐད་གཏོང་ནང་ལོགས་ནས་ཡང་མང་པོ་གསན་གཟིགས་གནང་བསྡད་ཡོད་རེད། མིག་དཔེ་ལྟ་ལྟ་ཟེར་ན་མི་ཆོག་པ་མི་འདུག་བ། དྲང་མོ་བཤད་ན། རེད་རེད། ཡ་དེ་ནས་ཐ་སྙད་ཡང་མི་འདྲ་ད་ཐ་སྙད། ལགས་སོ་ལགས་སོ། ཡ་ཁོ་གཉིས། གླུ་ལེན་ཡས་མ་རེད་ད། གླུ་ལེན་ཡས་མ་རེད་གོ་ཟེར། གླུ་ལེན་ན་དེ་ནས་ཡང་ན་འགྲིག་གི་རེད་མ་ཤེས། ལ་ཐ་ལ་རེད་ཟེར། ཡ་དེ་ནས་གཞས་ཚིག་འབྲི་ཡོང་རེད། ལགས་སོ། གཞས་ཚིག་ཨ་ཅག་ལ་དྲིས་རོགས་བྱེད། ཡ། མགོ། མགོ་ལ་དབུ། དབུ་རེད་བ། རྣ་ཅོག་སྙན་ཅོག་སྙན་ཅོག་རེད་བ། ལགས་སོ། དེ་ནས་གདོང་པ། ཞལ་རས། ཞལ་རས་རེད་བ། ལག་པ། ཕྱག་ཕྱག་རེད་བ། ཡ་དེ་ནས་མིག་ཆུ་དང་། སྤྱན་ཆབ་བསིལ། ཨོ་ད་ག་འདྲ་ཤག་ཡ་དེ་ནས་སྣ་ཁུང་། ཤངས། ཤངས་རེད་བ། སྣ་ཁྲག་རྒྱབ། ཤངས་ཁྲག་ཤངས་ཁྲག་ཤངས་ཁྲག་རྒྱབ་རེད། ཤངས་ཁྲག་རྒྱབ་ཟེར་ན་འགྲིག་གི་རེད། ཤངས་ཁྲག་བྱུང་ཟེར་ན་ཡང་འགྲིག་གི་རེད་བ། ཨོ་ཡ་དེ་ནང་ལོགས་ན་ཆ་རེད་འདུག་དངོས་གནས། ཡ་སེམས་ཁུར་ཟེར། སེམས་ཁུར་ལ་ཨེ། སེམས་ཁུར་ཟེར། སེམས་ཁུར་ཟེར་ཟེར་བ། སེམས་ཁུར་གྱི་ཨ་ལེ། སེམས་ཟེར་ན། སེམས་གསོ་གནང་། སེམས་གསོ་གནང་རེད། སེམས་གསོ་གནང་། སེམས་ཟེར་ན་ཐུགས་གོ་དགོས་རེད་བ། ཨོ་ཐུགས། ཐུགས་ཁུར་གནང་། ཐུགས་ཁུར་གནང་། ཨོ་ད་ག་རེད་ད་ག་རེད། ཨོ་ད་ནི་བཀྲ་ཤིས་ཆོས་སྒྲོན་གྱིས་ལན་ཡག་པོ་ཞེ་པོ་བརྒྱབ་གནང་། སེམས་ལ་བཞག་ཐུགས་ལ་བཞག་ཐུགས་ལ་བཞག་རེད་བ། བྲེལ་བ་ཆེ། མཛད་བྲེལ་ཆེ། མཛད་བྲེལ་ཆེན་པོ། རེད་རེད་རེད། འགྲིག་གི་རེད། སྐད་ཆ་བཤད། བཀའ་མོལ་གསུང་། བཀའ་མོལ་གསུང་། གསུང་བཤད་གནང་། བཀའ་མོལ་གནང་ཟེར་ན་འགྲིག་གི་རེད་བ། འོ་ཡ། ཁ་ནས་བཤད། ཞལ་ནས་གསུང་། ཨོ། ཁ་དཀྲིས། ཁ་དཀྲིས་ཟེར་ན། ཁ་དཀྲིས། ཁ་དཀྲིས་ཟེར་ན་གདོང་པ་གི་འདི་ཞེ་ཚིག་རེད་བ། གདོང་པ་ཞེ་ཚིག་ག་རེ་ཟེར་གི། ངོ་རས་ཟེར་ན། ཞལ་རས། ཞལ་རས། འོ་ད་ག་རེད། ཞལ་དཀྲིས་ཟེར་ན་འགྲིག་གི་རེད་བ། ཞལ་དཀྲིས། ཨོ་ཞལ་དཀྲིས་ཞལ་དཀྲིས། ཁས་ལེན་ཟེར། ཁས་ལེན་ཟེར། ཁས་ལེན་པ་དེ་ལ་ཟེར་གྱི་ཡོད་པས། ཨོ་ཁས་ལེན་པ། ཁས་ལེན་པ་དེ་ལ་ག་འདྲ་ལབ། བརྒྱ་ཆ་100ཐག་གཅོད་ཀྱི་ཟེར། འགན། འགན་འཁྲི། འགན་འཁྲི་གང་དེ་ཡོང་མི་འདུག་ག་རེ་ཟ་ད་ནི། ཁས་ལེན་བྱས་ནས་ང་ཚོ་གེ་སར་ཟེར་ནས། རེད། ཨོ་ཁས་ལེན་བྱས། ཞལ་བཞེས་གནང་། ཞལ་བཞེས་གནང་། ཨོ་ད་ག་རེད་ད་ག་རེད། ཞལ་བཞེས་གནང་། གདོང་པ་འཁྲུད། ཞལ་རས། ཞལ་རས་བཀྲུས། ཞལ་རས་བསིལ་ཟེར། ཞལ་རས་བསིལ། རེད། ཞལ་ཁྲུས་གནང་ཟེར་ན་ཡང་ཞལ་ཁྲུས་གནང་རྒྱུ་རེད། སྐྱག་རྫུན་བཤད། མགོ་སྐོར་བཏང་ཤག་སྐྱག་རྫུན་བཤད་པ་ཨེ། རྫུན་གཏམ་བཤད་ཟེར། རྫུན་གཏམ་བཤད་པ། རྫུན་གཏམ་བཤད་པ། སྐྱག་རྫུན་བཤད། སྐྱག་རྫུན་བཤད་ལ་ཞལ་བཟོ་རྒྱབ་ཟེར་གང་བྱེད། དེ་ཞལ་རྫུན་གནང་རོགས། ཞལ་རྐྱང་རྐྱང་རེད་འགྲོ་བ་དེ་ཚོ། ཞལ་རྫུན་མ་གནང་ད། ཨོ་རེད། ཨ་ནི་ཐོབ་རྒྱག་གོ་རྒྱག་བྲིས་པ་བྱས་འགྲོ་གི། མ་ཤི་ཤི་གི་རེད་ད། མ་ཤི་ཤི་ཤི་གོ་པ་ས། ཡ་དེ་ནས་ཡང་འདྲ་ཡང་རེད། གདོང་པ་མཐོང་། ཞལ་རས་མཇལ། ཞལ་རས་མཇལ། ད་ག་རེད། ཁ་ཆེམས་བཤད། ག་འདྲས། ཁ་ཆེམས་བཤད། ཁ་ཆེམས། ཁ་ཆེམས་བཤད། ཞལ་ཆེམས་བཞག་ཨོ་ད་ག་རེད། རྩིས་གཏམ་བཤད། རྩིས་གཏམ་བཤད། རྩིས་གཏམ་བཤད་ཟེར་ན། རྩིས་གཏམ་བཤད་ཟེར་ན། འདི་ཡང་ཞལ་རེད་ཞལ། ཞལ་ཤོག་མ་གནང་། རེད་རེད། འགྲིག་གི་རེད། ཨོ་ཞལ་ཤོག་མ། མཆུ་ཏོ། ཞལ་ཆུ། ཞལ་ཆུ། ཨོ་ཡ། ཁ་བྲལ་བ། ཞལ་གསང་དང་། ཞལ་གྱིས་མཛད་རེད་བ། ཡ་ད་ཡང་ཉག་གི་ཉག་ཡང་རེད་ཡ། ཁྱེད་གཉིས། ཁྱེད་ཡང་འདི་སྒོར་མོ་འདྲ་མང་པོ་འདོན་གི་རེད་བ། རེད་རེད། ཨ་ཀྱེ། འདོན་རེད། ཡ་དེ་ནི་ཁྱེད་གཉིས་འགྲན་བསྡུར་བྱེད་བཟོ་རོགས། ད་ང་གཉིས་ འགྲན་བསྡུར་དེ་ཅིག་མི་ཟེར་ར། རྩེད་མོ་དེ་འགྲན་བསྡུར་ཟེར་ན་ཡང་ཡོད་མ་རེད། ཡ་བུ་གིས་ཕེབས་ཡོང་རོགས་གྱིས་ཟེར། བུ་ཅིག་ཕེབས་ཡོང་ན་ཨ་ནི། ཡ་རྒན་ཁོང་ཕེབས་ཡོང་རོགས། ཁོང་རྣམ་པ་ཕལ་ཆེར། སྒོར་མོ་གི་བགོ་བཤའ་བྱེད་དགོས་ན་ཟེར་ཡིན་ས་རེད། དེ་ནས་ཨ་ཀྱེ་ཁོ་གཉིས་ཕར་ཚུར་ཟེར་ན་ཚ་པོ་འདྲ་ཅིག་རེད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 ། ཨོ་བུ་མོ་བུ་མོ། ཨ་མ་ན་ཁྱེད་རང་གིས་གསུངས། ང་གི། ཕ་རིའི་སྤང་གི་སྟེང་ལ་དཀར་པོ་གུར་ཞིག་ཕུབ་ཡོད། དགུན་ཐག་རླུང་གིས་བསྐྱོད་ནས། ཆུང་འདྲིས་བྱམས་པ་དྲན་བྱུང་། ཨོ་རེད་རེད། ད་ངས་ད་ཁྱེད་ལ་གསུངས་ཡོད་ཨ་སི་ད། ཨེ་ཅི་བྱེད་རོགས་བྱེད་ཟེར། ཁྱེད་རང་ངས་ཡག་པོ་ཟེར་ཤེས་ཀྱི་མ་རེད། ངས་ཡག་ཡོད་མ་རེད། ང་ཚོ་ཚང་མ་སྦྱང་དགོས་རེད་ད་ལྟ། སྦྱང་དགོས་རེད། ང་ཚོ་གི་རིག་གནས་འདི་ཚོ་ད་མ་ཉམས་གོང་འཕེལ་གཏང་རྒྱུ་དེ་ཁྱེད་རང་གི་འགན་འཁྲི་ཡོད་རེད་བ། ཨོ་དེ་རེད་ལ། ད་ངས་ག་འདྲ་ཟེར་དགོས་ཡིན། དེ་ཡང་མ་རེད། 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 མ་ཤེས་པ་ཡང་མང་པོ་ཡོད་རེད། ང་ཚོ་གི་རིག་གནས་ཚང་མ་ང་ཚོ་གི་ཚང་མ་ཤེས་དགོས་རེད་ཟེར་ན་དཔེ་དཀའ་ལས་ཁག་པོ་རེད། རེད་བ་ལ། དེ་ང་ཚོ་གི་ད་མུ་མཐུད་ནས་སྦྱངས་པ་བྱེད་ཡ་དེ་ང་ཚོ་གི་འོས་འགན་རེད། ངས་དེ་འདྲའི་འདྲ་བ་ཅིག་བསམ་གི་འདུག་ལ། ལགས་སོ་ལགས་སོ། ལགས་སོ་ལགས། ངས་དེ་མ་རྩ་ཤེས་གི་མ་རེད། ཡག་པོ་ཤེས་གི་འདུག་ཁྱེད་རང་ཡག་པོ། ཁྱེད་རང་གི་ནམ་རྒྱུན་ད་ཆི་ཟེར་དགོས་རེད་གོ། དྲ་ཐོག་ནས་ང་ཚོ་གི་མང་པོ་མཐོང་གི་འདུག་ཨ། ཁྱེད་རང་གི་དཔེ་ཡག་པོ་བཤད་ཐུབ་འདུག་ཁྱེད་རང་གི་གཏམ་དཔེ་དཔེ་ཡག་པོ་བཤད་འདུག་ལགས་སོ་ལགས་སོ། བཀའ་དྲིན་ཆེ། ཁོང་གི་དུས་ཆེན་ཚངས་དབྱངས་རྒྱ་མཚོ་གི་མགུར་མ་ཡག་པོ་གསུངས་རེད་ལེ། ཚངས་དབྱངས་རྒྱ་མཚོ་འདི་ལ་ད་ཏོག་ཙམ་ཏོག་ཙམ་ལེན། རེད་ལ། ད་ང་ཚོ་གི་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་དེ་ནི་དཔེ་ཧ་ཅང་གི་ད་འཛམ་གླིང་གི་ཐོག་ལ་སྐད་གྲགས་ཡོད་འཇོག་གི་མགུར་མ་ཞིག་རེད་པ། ད་ང་ཚོ་གི་རིག་གནས་ཁྱབ་རྒྱ་ཆེན་པོ་ཞེ་པོ་རེད། རེད། དེ་ལ་ང་ཚོ་གི་བདག་གཅེས་བྱེད་ཡ་དང་ང་ཚོ་གི་གཅེས་འཛིན་བྱེད་ཡ་དེ་ང་ཚོ་གི་འོས་འགན་རེད་བསམ་གི་འདུག་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཡ་དེ་ནས་ངས་ད་ཐ་མ་ལེན་ཤེས་གི་མི་འདུག་དངོས་གནས་ལེན་ཤེས་གི་མི་འདུག་ལགས་སོ་ལགས་སོ། ད་ག་འདྲ་དགོས་གི་འདུག་ཟེར་ན། ཁྱེད་གཉིས་ཁོམ་པ་ཡོད་ར། ཁོམ་པ་ཡོད། ཁོམ་པ་ཡོད། ཨོ་ཡ། ཡ་དེ་ནས། ད་ཡང་ཐོག་མ་དང་པོ་ཐ། ཞུ་བ་ཕྱིན་པས་སེམས་པ་བཀོད་ཀྱང་མི་ཐུབ། བྱམས་པའི་ཤོག་ལ་ཤོར་སོང་། ཨོ་ཡ། ཡ་དེ་ནས་རེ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 ་འདོན་རེ། ལགས་སོ། དེ་ནས་དེ་ཙམ་གྱིས། ལགས་སོ། ཨོ་རེད། ད་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ཆི་ཡོད་རེད་ཟེར་ན། ང་ཚོ་གི་ད་འོང་ཆི་ཡོད་རེད་གོ། དེ་ཉུང་ད་གིན་ང་ཚོ་ཀློག་ཡ་དེ་ཚོ་ཀློག་ན་འགྲིག་གི་རེད། ཅི་ཤེས་རེད། ཤེས་མ་ར། ཨ་ནི་རྒྱ་གར་ཤར་གྱི་མ་རྒྱ་ཀོང་ཡུལ་ཐིག་གི་ནས་ཚོ། འཁྲུངས་ས་འཁྲུངས་ཡུལ་མ་གཅིག་འཛོམས་ས་ཆོས་འཁོར་ལྷ་ས། ཨོ་ཡ། ལགས་སོ་ལགས་སོ། དེ་ནས་ལགས་སོ་ལགས་སོ། ང་རང་ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱས་བྱུང་། ཨོ་ཡ། ད་དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་བླངས་སོང་། ཡ་དེ་ནས་ཁྱེད་གཉིས་དཀའ་ལས་ཁག་སོང་རེད། ལགས་སོ། མཇུག་མཐར་ཁོང་རྣམ་པ་ཚོ་ལ་བསམ་ཚུལ་ཅིག་གསུང་རོགས་གྱིས། ད་ང་གི་ག་རེ་བསམ་གི་འདུག་ཟེར་ན། ད་ཁྱེད་རྣམ་པ་ཚོ་གི་འདི་བཞུགས་གི་དྲ་གྲོགས་ཡོངས་ལ་ད་རེ་བ་དང་མ་སོང་ན་ཅི་ཡོད་ལ། ད་ང་ཚོ་གི་བོད་སྐད་ཡིག་གི་ཐོག་ལ་འབད་པ་མང་ཙམ་བྱེད་རྒྱུ་དེ་རེ་བ་ཆེན་པོ་ཡོད། ཚང་མ་ཡོང་མ་གི་ད་བོད་སྐད་ཡིག་གི་ཐོག་ལ་འབད་པ་བྱེད་རོགས་ཞེས་ཟེར་ནས་ངས་རེ་བ་ཞུ་རྒྱུ་ཡིན། ཚང་མ་ཡོང་མ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ལགས་སོ་ལགས་སོ། དེ་ནས་ད་མཇུག་མཐའ་ལ་ཁྱེད་རང་གི་ད་ང་ཚོ་ངོ་མ་བོད་རིགས་ཀྱི་ན་གཞོན་མང་པོ་གི་ད་ཁྱེད་རང་ལ་སློབ་སྦྱོང་བྱེད་དགོས་ས། ད་དུས་རྒྱུན་ཕ་སྐད་བཙོང་མ་ཐུབ་ནས་ད་ད་རེས་ཁ་སང་གི་དུས་ཚོད་དེ་ལ་ཡ་ད་ཚང་མ་གི་ད་དུས་རྒྱུན་འཚོ་བ་ཐོག་ལ་ཡ་རྒྱ་སྐད་བཤད་ཀ་བོད་སྐད་བཤད་ཀ་ད་རང་ནས་འགོ་བརྩམས་ནས་མི་ཚང་མ་དེ་འདྲ་རེད་ཚར་དུས་དེ་ན་ལ་ད་ངོ་མ་ང་ཚོ་གི་སྐད་ཡིག་དེ་ལ་ཡ་ད་ད་ལྟ་འཛམ་གླིང་དྲ་རྒྱ་ཆེན་པོ་རེད། ཕར་ཚུར་བརྒྱུད་སྐུར་གནང་ཡག་དང་དེ་ནས་གཅིག་གིས་གཅིག་ལ་སློབ་སྦྱོང་བྱེད་ཡག་དེ་དཔེ་མ་སྲིད་པ་གི་ཡག་པོ་རེད་འདུག་ལ། དེ་ནས་དེ་དང་ཆབས་ཅིག་ཏུ་མ་འོངས་པ་ཁྱེད་རང་གི་ད་སྒྲ་དབྱངས་དེ་ཡིན་ན་འདྲ་འདུག་དེ་ནས་ཁྱེད་རང་གི་ང་ཚོ་ད་ཆི་ཟེར་གི་རེད། ད་དེ་གི་སྒྲ་དབྱངས་དང་ང་ཚོ་ཕ་སྐད་གཙང་མ་གི་ད་སྐད་ཡིག་དེ་ནི་ངོ་མ་ཁྱབ་བསྒྲགས་ཡང་ནས་ཡང་དུ་ད་ནི་དར་དུ་རྒྱས་ཡག་གི་བཀྲ་ཤིས་སྨོན་འདུན་དེ་འདྲ་འདྲ་ཞུ་གི་ཡིན་ལ། ཨོ་ཡ། བཀའ་དྲིན་ཆེ། ཡ་དེ་ནས་ཁོང་གཉིས་ལ་ཡ་དང་པོ་དེ་སེམས་བཙོང་རྫས་རེ་རེ་ཡིན་ལ། བཀའ་དྲིན་ཆེ། དེ་གི་དོན་དག་ཆེད་དུ་ཡོང་བ་ཡིན་ད་ཟེར་ད། ཨོ་ཡ། དེ་ཡང་དེ་འདྲ་ཙམ་རོགས་སྤྱི་བཏང་ཉུང་ཉུང་། ཡ་དེ་ནས་ཁོང་གཉིས་ལ་ཡང་དོ་ཁྱེད་གཉིས་ད་བརྩམས་ཆོས་འདྲ་པའི་ཞིབ་མོ་མཁོ་གི་རོགས་ཁོང་གཉིས་ལ་ཡང་། ཡ་ཁྱེད་གཉིས་ཁྱེད་སྒྲ་དབྱངས་མིང་ལ་ག་རེ་ཟེར་གི། ངའི་སྒྲ་དབྱངས་མིང་ལ་ཨེ། ངའི་སྒྲ་དབྱངས་མིང་ལ་ཅི་བྲིས་དགོས་མ་ཡིན། ང་རང་ལ་ཟེར་གྱི། ཨོ་ཡ་བྲིས་ཤག་སོང་ཤག་བློ་བཟང་སྒྲོལ་མ་ཟེར་བྲིས་ཡོད་རེད། བློ་བཟང་སྒྲོལ་མ། ངའི་མིང་ལ་བློ་བཟང་སྒྲོལ་མ་ཟེར་གི་ཡོད་ལ། བློ་བཟང་སྒྲོལ་མ་ལ་ཡང་དོ་ཁུར་མང་ཙམ་གནང་རོགས་གྱིས། ཚང་མ་ལོ་བརྩམས་ཆོས་ཡང་། ནས་ཉེན་རྟོག་པ་ཡིན་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། དེ་ཁོང་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་རེད་བ། རེད། ཁྱེད་རྣམ་པ་ཚོས་དེ་ནས་ཁོང་ལ་ཡང་དོ་ཁུར་མང་ཙམ་བཟོ་རོགས་གྱིས། ང་ཚོ་གི་ད་ལྟ་ཚངས་དབྱངས་རྒྱ་མཚོ་གི་མགུར་མོ་འདོན་དང་དེ་ནས་ཡང་ན་བོད་ཀྱི་གཏམ་དཔེ་འདོན་ཁྱེད་རང་གིས་ཅིག་གསུང་རོགས་གནང་། ང་གི། ཨ་ཨ་ལ། ཤར་ཕྱོགས་རོགས་བཙལ་ནས་ངས་ཚ་ཆ་ཚང་འདོན་གི་ར། ལགས་སོ་ལགས་སོ། དེ་ནས་ང་གཉིས་གཉིས་ཕ་ཚངས་དབྱངས་རྒྱ་མཚོ་མགུར་མོ་ཕར་ཚུར་ཚུར་ཚུར་ཟེར་ན། ཆོག་ས་རེད་བ། ཆོག་ས་རེད། ལགས་སོ་ལགས་སོ་ལགས་སོ། དེ་ནས་ཁྱེད་རང་ཡིན་ན། ཤར་ཕྱོགས་རོགས་བཙལ་ནས་དཀར་གསལ་ཟླ་བ་ཤར་སོང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཟེར་སོང་། དབུས་ཀྱི་རི་རྒྱལ་ལྷུན་པོ་མ་འགྱུར་བརྟན་པོ་བཞུགས་ན། ཉི་མ་ཟླ་བའི་འཁོར་ཕྱོགས་ནམ་ཡང་བསམ་པ་མི་འདུག་ཁྱི་རྒན་རྒྱལ་པོ་ཟེར་བ་རྣམ་ཤེས་མི་ལ་བཅང་བ་སྲོག་ལ་སེམས་སོང་མ་ཟེར་ཐོ་རངས་ལོག་སོང་མ་ཟེར། དེ་ཚངས་དབྱངས་རྒྱ་མཚོའི་མགུར་མོ་ནང་ཡོད་རེད། ཡོད་རེད། ཡོད་རེད་པས། ལགས་སོ་ལགས་སོ། དེ་ནས་དགོངས་པ་བླ་མའི་ཞལ་རས་ཡིད་ལ་འཁོར་རྒྱུ་མི་འདུག་མ་དགོངས་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝ་ལེ། རྒྱལ་པོ་ནག་ཆུང་དེ་གསུང་སྐད་འབྱུང་ནི་མི་ཤེས་ཁྲེལ་དང་གཞུང་དེ་སོ་སོ་སེམས་ལ་བཅུག་དང་། ཨོ་ཡ་ལགས་སོ། དེ་ནས། བྲིས་པའི་ཡི་གེ་ནག་ཆུང་ཆུ་དང་ཆར་པས་བྲིས་སོང་། མ་བྲིས་སེམས་ཀྱི་རི་མོ་སུས་ཀྱང་བཟོ་ཐབས་མི་འདུག་རྒྱ་གར་ཤར་གྱི་མ་ཟ་ཀོང་ཡུལ་ཐེར་གྱི་ནེ་ཙོ་འཁྲུངས་ས་འཁྲུངས་ཡུལ་མི་བརྗེད་འཛོམས་པ་ཆོས་འཁོར་ལགས་སོ། ཨོ་དེ་དཔེ་ཡག་པོ་གསུངས་ད། དཔེ་ཡག་པོ་གསུངས་དེ་ཡ་ཨ་ཅག་བློ་བཟང་གྱིས་གསུངས་ད། ད་འོང་དེ་ལ་ཕར་ལན་ཅིག་སྤྲད་དགོས། རེད་རེད། དེ་ལ་ལན་ཅིག་སྤྲད་རོགས་བྱོས། ཡ་ཁྱེད་གཉིས་སྤྲད་དགོས། ཁྱོད་མ་རེད་ཁོང་ལ་ཞིག་བཟོ་གི་རེད། ང་ཚོ་གི་ཤེས་པ་དེ་མ་འདོན་ན་དེ་ནི་དཔེ་ཡག་པོ་ཡོད་ས་རེད་བསམ། རེད་རེད། ངས་དེ་འདྲས་བསམ་ནས། དེ་ནས་ད་ག་རེ་བཤད་དགོས་ས་འདུག་ཟེར་ན། རྒྱ་གར་ཤར་གྱི་མ་བཞག་ཀོང་ཡུལ་ཐེན་གྱི་ནེ་ཙོ་འཁྲུངས་ས་འཁྲུངས་ཡུལ་མ་བརྗེད་འཛོམས་ས་ཆོས་འཁོར་ལྷ་ས་ཟེར་ར། དེ་ནས་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་ཡོད་དང་ཐག་རིང་ལྗོངས་ལ་མ་འགྲོ། ལ་ཐང་སྐོར་ནས་སླེབས་ཡོང་། དཔེ་ཡག་པོ་འདུག་ད། ལགས་སོ། དེ་ནས་ཁྱེད་རང་གིས་ཅི་གསུང་ཨ། ཐང་ཚོང་ནས་བཟོ་མ་མྱོང་དུ་མ་མི་ཚན་པ་ལ་ད་འཕྲོ་ཆེ་རེ་སྒུག་གི་འདུག་མ་བྱུང་པ་སེ་ཅི་ཡེ་ཆེ་ལ་ངས་ཁྱེད་ལ་ཞུ་དྲིན་སེམས་ཀྱི་མཆོད་པ་འབུལ། ཞོགས་པ་ལྷ་བསང་གཏོང་ནས་དགའ་རླུང་དང་དགོང་དུ་ཆེ་སྐད་ས་ཡིན་དྭགས་པོ་ད་ཁྲིད་ལ་སོང་ནས་མི་འཛིན་ཁྲིམས་པ་ཀུན་ཡུན་རིང་དྲན། འབྱུང་སེམས་ཀྱི་ཡེ་ཆེ་ལ་ཁྱེད་སྐུ་ཁམས་བདེ་ན་བསམ་རང་གི་ཕྲུ་གུའི་ག་ཡུལ་གཅིག་སྤུན་ཟླ་མོ་ཆུང་ཚོ་ཁྱེད་རྣམ་པ་སྐུ་ཁམས་བདེ་མོ་ཡིན་ལ། རྩྭ་ཐང་ཆག་གི་དང་བྲག་གི་ལོངས་སྤྱོད་ཆེ་བའི་ཕ་ཁྱིམ་ནང་བདག་མེད་ཤེས་ཀྱི་སྤུན་ཟླ་མོ་ཆུང་ཚོ་འདི་ངི་ཅི་མེད་ཀྱི་འཕྲང་འཕྲང་འདི་སྡུག་གི་དགོད་སྒྲ་ཐོས་མ་མྱོང་དྲན་ནི་ཤོ་རུ་སྣམ་སྣམ་དེ་ལྷན་འཛོམས་ཀྱི་དགའ་བ་རྙེད་མ་མྱོང་ཉིན་རེ་ཉིན་རེ་ཟླ་རེ་ཟླ་རེ་ལོ་རེ་ལོ་རེ་དབྱར་གྱི་དུས་སུ་རེས་སུ་སྒོ་སུ་ང་ཚོ་ཡུལ་དུ་བུ་ཡོད་ཆུང་ཆུང་ཚོ། མཁྱེན་མཁྱེན་བླ་མ་མཁྱེན། གདམ་ཡུལ་ནང་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལགས་ཀྱིས་ཁོང་ལ་ཡང་དོ་ཁུར་གནང་རོགས་གནང་། བཀའ་དྲིན་ཆེ། འོན་ཀྱང་ཨ་ཕ་ལགས། ཁྱེད་རང་ཐུགས་སེམས་སྐྱོ་མི་དགོས། ང་ཚོ་ཆ་ད་བདེ་སྐྱིད་དེ་འདྲ་མེད་ཀྱང་ཨ་ཕའི་ཟླ་ལྔ་སྔ་ཤི་ཁྲ་ཁོ་ལྡན་ཕ་གི་བུ་ངན་འཛིན་ཕ་གི་སེམས་ཀྱི་སྒྲོན་ཕ་ཡི་ལྗོངས་ལ་བཙོན་དང་ཕ་གི་བཙོན་མ་ཤེས་ཕ་སི་སྦྱིན་གྱི་འཛིན་ཕ་སི་སྦྱིན་དེ་རང་ལ་ཕ་ཅག་སྨྱུག་ནས་བརྩེ་བཞིན་ཡོད། ཨ་ཕ་ལ་བརྗེད་དཀའ་བ་ལ་ཁྱེད་ཡིན་ལ་དྲན་སྔ་བ་ལ་ཁྱེད་ཡིན། ཁྱེད་ནི་བརྩེ་བའི་ཕ་ཡི་སྐྱབས་འདི་མ་ཡི་སྐྱབས་སེ་ལྷ་ཡི་རི་སི་སྤོང་ཡིན། ཁྱེད་ནི་ཕ་ཡི་བདག་པོ་ཡིན་ལ་བུ་ཚིག་རེ་བ་ཉག་གཅིག་ཡིན། ཨ་ཕ་ལ་ཉིན་མོ་སྲས་སུ་གོ་ཚོ་མཚན་མོ་རྨི་ལམ་ནང་དུ་འཇའ། ཨ་ཕ་ལ་ཞོགས་པའི་སྙིང་གི་སེམས་སེམས་དང་འགྲམ་ནི་རང་ཤོད་དང་ལྷས་རོ། ང་ཚོ་མ་ལྟ་སོང་བརྩེ་དུང་ནི་ཁྱེད་ལ་རིག་བཞིན་འདུག་བཞིན་ཡོད། བླ་མ་ཁྱེད་ནི་འཁོར་ལོ་གསེར་གྱི་ཉི་མ་སྤྲིན་ནག་པོ་གཡེང་བ་མེད་པ་རྟག་ཏུ་བསྟེན་ཤོག་ཕ་བུ་འདི་ཉིད་ཆེ་ཆུང་ལྷ་ཡང་འདི་རུ་འཛོམས་པའི་སྨོན་ལམ་ཡང་ཡང་ཡིན། བཀའ་དྲིན་ཆེ།